རྣམ་པ་ཚོ། ང་བདེ་ར་བེར་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་བོ་བདེ་རྐྱང་ཡིན། ད་ང་ཚོ་རྡ་རམ་ས་ལ་སླེབས་ཚར་ཡིན། ཁ་སང་སླེབས་ནས་ཉི་མ་གཉིས་འགྲོ་སོང་། ཁ་སང་སླེབས་པའི་ཉིན་མོ་དེ་ལ་ད་གནམ་གཤིས་གྲང་ལ་མ་ཆར་པ་ཡོད་བབས་དེ་འདུག་ཡ། གནམ་གཤིས་གྲང་མོ་ཞུ་བསྟན། ནི་ང་ཚོ་ཤར་རྒྱག་ཚུར་ནང་ལ་སླེབས། ནི་ང་ད་ལམ་སང་བསྟན་ཆོས་ང་གཉིས་ཉལ་བསྡད་ཡིན་པ། སྤེན་པ་སྙིང་རྗེ་ཕྱི་ལོགས་ནས་ཡོང་ཞོགས་ཀའི་ཞོགས་ཇ་དེ་ཕྱི་ལོགས་ལ་ང་ཚོ་ཟ་ཁང་ནས་པ་རོན་ཊ་ཁྱེར་ནས་སླེབས་ཤག་པ་རོན་ཊ་དེ་ཟ། ང་གཉིས་ཉལ་བསྡད་ཡིན་པ། སྤེན་པ་སྙིང་རྗེ་ནང་ག་ཚ་གཙང་མ་བཟོས་བསྡད་ཤག་ཡ། ཐབ་ཚང་དང་ཕྱི་ལོགས་དང་ཚང་མ་གཙང་མ་བཟོས་བསྡད་ཤག་ངས་ཏིས་ངལ་གསོ་རྒྱབ་ལ་ཡིན་པ། ཐང་ཆད་བསྡད་ཡོད་ར་ཡ། མེ་སྔོན་ལ་ནི་གཙང་མ་བཟོས་ཡིན་ལ་ཟེར་ར་ཡ། འོ་དེ་ང་ཚོ་ག་ཡིན་ན་ན་ལྡི་ལི་ནས་ཡ་སྤྱི་སྤྱོད་རླངས་འཁོར་ནས་སླེབས་ར། ཨ་ནི་ཐང་ཡོད་ཆེ་སོ། མཚན་ལ་གཉིད་ཡོད་མ་རེད་ང་གཉིས་ཀ། པང་ཁ་ལ་སྤུ་གུ་ཁྱེར་ཡོད་ར། དངངས་སྐྲག་ལངས་གི་འདུག་འོ་དེ་གས་ནི་སྤེན་པ་ང་གཉིས་ཀ་རེ་མོས་རེ་མོས་བྱས་ནས་ཡ། ཨ་ནི་གཉིད་ཡོད་མ་རེད། ང་ད་ཐང་ཆད་ནས་བད་ཁོ་རང་ཉལ་བསྡད་ཡིན་པ། རྡ་རམ་ས་ལ་སླེབས་ཡོད་དོ། སྤེན་པ་སྙིང་རྗེ་ནང་ང་ཚ་གཙང་མ་རོ་བཟོས་བྱས་དེ་ར། དེ་ནས་དགའ་རོགས་ཉལ་ད་ང་ཆུ་ཚོད་3་དང་ཕྱེད་ཀ་བར་དུ་ཉལ་སླེབས་ནས་ཡ། དེ་ནས་ཆུ་ཚོད་4་པ་ལ་ཨ་ནི་དབྱངས་སྒྲོན་སླེབས་ས། བསྟན་འཛིན་དབྱངས་སྒྲོན་སླེབས་སོ་སློབ་གྲྭ་གྲོལ་ནས། འདིའི་རྗེས་ལ་ཨ་ནི་ཕྱི་ལོགས་ནས་ང་ཚོ་ལས་ཤག་ལ་དེ་ངའི་སྤུ་གུ་ཡོད་ར། འོ་དེ་ཚོ་བསྟན་ཆོས་ཡང་ལྟ་གི་ཡིན་ལབ་ཀྱི་འདུག་ས། ཨ་ནི་ངས་ཤོག་ལབ་ཡིན་པ། བསྟན་ཆོས་ཡང་ལྟ་ག་སླེབས་སོ། འདིའི་རྗེས་ལ་དགོང་དག་ཨ་ནི་མིག་དམར་སུམ་ཅུའི་ལས་ཀ་གྲོལ་ནས་ཚུར་སླེབས་ས། སང་ཉིན་དེ་ལ་མོ་ལས་ཀ་གུང་སེང་རེད་དོ། ཨ་ནི་འོ་དེ་ད་ནི་དགོང་དག་དེ་ལ་དེ་ག་སླེབས། འོ་དེ་འདྲའི་འདྲ་བོ་བྱས་བཞིན་བརྙན་ཐུང་ཏིས་ལེན་ཡོད། ནི་ཁ་སང་ནང་ནས་གཞིས་ཆགས་ནས་མར་ཐོན་དུས་ལྷོད་ལྷོད་བྱས་ནས་སླེབས་ཡིན་པ་ཡ། ད་སྤྱིར་བཏང་ང་ད་ལྟ་ང་ཁ་སོ་ངེད་ཀྱི་སྤུ་གུ་སྐྱེས་ནས་ང་ཚོ་གུང་སེང་བྱོས་ར། ད་ལྟའི་ལྷག་བསྡད་ཡོད་ར། འོ་དེ་ཡིན་ནའི་ད་སྔ་རུ་ཐོན་ཞིང་གཞིས་ཆགས་ལ་ཚད་པ་ཚ་བོ་འདུག་ཡ། ཨ་ནི་འོ་དེ་ཡང་ཚད་པ་ཚ་བོ་ཚ་པོ་འགྲོ་དོན་ཆེད་དུ་བསྟན་ཆོས་ཡ། ཨ་ནི་འོ་དེ་དེ་སླེབས་ན་གནམ་ཏི་སི་ཡོད་རེད་བསམ་ནས་ཨ་ནི་སྔ་སེ་དེ་ཚོ་ཐོན་ཡིན་པ། འོ་དེ་འདྲ་བྱས་ནས། ཁ་སང་མེ་སོར་ལ་ཉི་མ་གཅིག་དེ་ལྷོད་ལྷོད་བྱས་ནས་ཡ་སྤེན་པ་ནང་མི་པཱ་ལགས་མ་བྱས་ཨ་ནི་ཅོ་ཅོ་བྱས་ཁོང་ཚོ་མཉམ་དུ་ལ་ཡ་ཉི་མ་གཅིག་དེ་ཡིན་པ། མེ་སོར་ལ་ལྷོད་ལྷོད་བྱས་ནས་བསྡད། ཨ་ནི་དེ་སྤྱིར་བཏང་ད་མཐོང་ཡོད་ར། ད་འདི་སྔོན་གྱི་བརྙན་ཐུང་ནང་ལ་ཡ་ཏེས་ཏེས་བསྟན་ཡོད་ར། ད་ལན་ང་ཚོ་དམིགས་བསལ་གྱི་ད་གནམ་གྲུ་ནང་མ་རེད། མེ་འཁོར་ནང་སླེབས་ཡིན་པ། མེ་འཁོར་two tier གཏོགས་ཤག་སྤེན་པ་ཡོད་ར། ཨ་ནི་AC two tier གཏོགས་ཤག་ཨ་ནི་དཔེ་ཁ་ལོ་རེད། བསྡད་ས་ཚོ་དཔེ་གུ་ཡངས་པོ་འདུག་སྤུ་གུ་ཡོད་ན་ད་ལྷོད་ལྷོད་རེད་ཤག་ཡ། འོ་དེ་ཉལ་ས་ཚོ་དེ་བསྡད་ས་ཚོ་དཔེ་ནམ་རྒྱུན་གྱི་བསྡད་ས་ལ་ཏེས་རྒྱ་ཆེ་རུ་ཞིག་འདུག་བསྟན་ཆོས་ཡང་ང་གཉིས་ལྷོད་ལྷོད་བྱས་ནས་ག་རེ་ན་ན་ཁོ་སྙིང་རྗེ་ད་ལྟ་ཆུང་ཆུང་ར་ཡ། ཟླ་བ་གཅིག་ད་འོ་དེ་དུས་ང་ཚོ་མེ་འཁོར་ནང་ཡོད་དུས་ཟླ་བ་གཅིག་ད་གཟིགས་པ་འགྲོ་གི་རེད་ཡ། འོ་དེ་ཡ་ནི་ཡོད་ཆུང་ཆུང་ར། འོ་དེ་ད་གནམ་གྲུ་ནང་སླེབས་ཞེས་སུ་ར་ཡ། ང་ཚོ་འོ་དེ་ད་ལན་མེ་འཁོར་ནང་ཡོང་ཡ་ཅིག་ཡིན་པ། འདི་ག་ལ་ང་ཚོ་ཅ་ལག་དཔེ་མང་པོ་ཡོད་ར། ཨ་མ་ཅ་ལག་ཡོད། སྟོད་པའི་ག་ཚོད་ཉུང་དུག་ལོག་ག་ཚོད་ཉུང་བཏང་ན་ར། སྟོད་པའི་ལྔ་ཆ་སོང་ང་། འདི་ག་ལ་ལག་པ་ལ་ཁྱེར་གཉིས་ཡོད་ར། ཁོ་གི་ཉི་འབུར་དེ་བྱས། འདི་ག་ལ་འོ་མ་སྤྲད་དུས་སྐབས་སུ་ང་ཚོ་པང་ཁ་ལ་ཅིག་བཏིང་ཡ་ཅིག་ཡོད། དེ་ག་རེ་ཟ། སྔས་མགོ་འདི། འོ་འདི་བྱས། ལག་པ་ལ་ཁྱེར་གཉིས་བྱས། རྒྱབ་ལ་ཏོག་ཏོག་རོ་ཁྱེར། ཅ་ལག་ཆེན་པོ་འདི་ལྔ་ཙམ་ཡོད་ད་ར་ཡ། ཨ་ནི་འོ་འདི་གི་ད་མེ་འཁོར་ནང་སླེབས་ཡིན་པ། ད་ལན་ཨ་ནི་དཔེ་ལྷོད་ལྷོད་བྱུང་སོང་། ང་ཚོ་གང་ཡིན་ཟེར་ན་དཔེ་ག་ལབ་དགོས་རེད། ང་two tier ནང་འགྲོ་མྱོང་མེད། ནམ་རྒྱུན་three tier ནང་འགྲོ་གི་ཡོད། AC three tier ནང་ལ། ཨ་ནི་two tier ནང་ཅིག་འགྲོ་མྱོང་མེད་ཡ། two tier དེ་དཔེ་ཡིན་མདོག་ཁ་པོ་འདུག་བསྡད་ས་ཚོ་གུ་ཡངས་པོ་བྱས། ཨ་ནི་ཁ་ལག་དཔེ་ཡག་པོ་འདུག་ར། ཨ་ནི་འོ་འདི་བྱས། ཨ་ནི་ལྷོད་ལྷོད་རོ་བྱས་ནས་སླེབས་ཡིན་པ། ཨ་ནི་འདི་ག་རོགས་པ་ང་ཚོ་ད་ལན་འདི་ཡོད་རེད་ཁ། བསྟན་འཛིན་དབྱངས་སྒྲོན་གྱི་པཱ་ལགས་ཡ། ཅེ་ཏེ་ནོར། ཅེ་ཏེ་ནོར་ཕ་ནི་མ་ག་ལོག་རེད་ངེས་འདུག་ཨ་ནི་ང་ཚོ་མེ་འཁོར་ནང་མཉམ་དུ་ཕྱིན། ལྡི་ལི་བར་དུ་མཉམ་དུ་ཡོད་རེད། ཨ་ནི་འོ་འདི་ད་དཔེ་ཡག་པོ་བྱུང་སོང་། ཅ་ལག་མང་པོ་ཡོད་ར། ལྡི་ལི་བར་དུ། ཨ་ནི་ལྡི་ལི་གི་སྤྱི་སྤྱོད་རླངས་འཁོར། ལྡི་ལི་ནས་ཡ་ལོག་ཤིས། ལྡི་ལི་ནས་རྡ་རམ་ས་ལ་ཡར་འགྲོ་ཡ་སྤྱི་སྤྱོད་རླངས་འཁོར་ནང་ཚང་མ་བདག་བྱས་ན་ཅོ་ཅོ་ཕར་ལོག་འགྲོ་ར། ཨ་ནི་སྤེན་པ་ང་ཚོ་ཡར་སླེབས་ཡིན་པ། འོ་དེ་འདྲ་ཞིག་རེད། ད་སྐད་ཆ་མང་པོ་ར་ཆགས་སོང་ཡ་ཡ། སྤྱིར་བཏང་དེ་སླེབས་ནས་ང་ལམ་སང་ཁོ་ར་བརྙན་ཐུང་ལེན་དགོས་བསམ་སྟེ་ར་ཤུགས་ཁོ་ར་མི་འདུག་བརྙན་ཐུང་བཟོས་ཀྱི་ཡ། འོ་དེ་ད་ད་རིང་ཏིས་གནམ་གཤིས་ཡག་པོ་ར་བསྟན་ཞིག་ཟ་ནོ་དེ་གས་ནི་བརྙན་ཐུང་ཞིག་བཟོས་ཤག་འོ་བསམ་སོང་ར། འོ་དེ་བྱས་ད་ང་འདི་སྔོན་ནས་ནི་ག་ས་བསྟན་འཛིན་དབྱངས་སྒྲོན་དང་ཁོ་ཚོ་སླེབས་རྒྱུ་བ་ཅིག་བརྙན་ཐུང་ཏིས་ཏིས་ལེན་ཡོད། འདི་མཉམ་དུ་སྟོན་གྱི་ཡིན། དེའི་རྗེས་ལ་རྣམ་པ་ཚོ་ལྷོད་ལྷོད་བྱས་གཟིགས་རོགས་གནང་། དབྱངས་སྒྲོན་སླེབས་སོང་། དབྱངས་སྒྲོན། དབྱངས་སྒྲོན་སླེབས་སོང་། དབྱངས་སྒྲོན། ངས་དེ་རིང་སླེབས་པ་དང་ཚང་མ་བཟོས་ཡིན་པ། འོད་ཟེར་དང་བེ་བེ་ཉལ་བསྡད་ཤག་དབྱངས་སྒྲོན་སླེབས་ཡིན་ན། ཨོ་དབྱངས་སྒྲོན་སླེབས་ཤག་དབྱངས་སྒྲོན་སླེབས་ཡོད་ཤག་དབྱངས་སྒྲོན་སླེབས་ཤག་དབྱངས་སྒྲོན་སླེབས། དབྱངས་སྒྲོན་སླེབས་ཤག་ཧའི་ཧའི། དབྱངས་སྒྲོན་སླེབས་ཤག་ཡག་རེད། ཀོ་དེར་མ་སྐྱ་ར། ཨོ་ཡག་པོ་སྐྱ་ཐུག་ཡོད། ཉལ་འདི་མ་ཤུ་ཉེ་ཅེ། ཨོ་ག་ལེ་ག་ལེ་ཕྱིན་མ་གཏོགས་སྒུར་ཡོད་མ་རེད་ད། ཨེ་འདི་ལ། ཨ་ལེ་ཤིང་ད། གོ་གོ་གོ་རེད་ཤག་ཅུང་རེད་འདུག་ངས་ཆེ་རེད་འདུག་ཟེར། ཨ་ནེ། ཨ་མ། སོ་ཕ་སིར་ག་ལེས་ལན་སྐྱིབ་ད་ཆེ་ཤི་ཀོ། མ་ཨ་ནི་མ་ལབ་ལོ། སྣང་སྲིད་དྲི་མ་ཧའི་དུ་གོ་ལ། ཨ་ནེ། བསྟན་འཛིན་ཆེ་ཡང་ལ་ད། ཆེ་ཡང་། གཉིད་སུ་རེད་དེ། གཉིད་རེད་དེར་དང་ཁོ་མཚན་མཚན་ང་གཉིས་ཀ་གཉིད་ཡོད་མར་ཁོ་ད་ད་གཉིད་དེ་སྐུ་ར། ང་ད་གཉིད་ཡོད་མར་ལེའོ་ད་ཉལ་བསྟན་པར། ཐང་ཡོད་ཆེས། ཆེ་ཡང་། ང་དེ་ང་ངོ་འདི་ཆིང་ཤི་བུ་ཆིང་ཤི་ལག་པ་བཀྱག་ཡ། ཨ་ནེ། ངོ་མ་ཆོག་ཚེ་ན། ཨ་སོ་རེད་འདི། སོ་ཡོད་མར་ཁ་ལོར། ཡོད་ཐང་ཆེ་ཤོ། ད་ཐང་སུ་ཡོད་ཀྱི་རོ་ཡ་གཉིད་ཡོད་ཁུ་སི། ཆེ་ཆེ་ལ་ངོ་ན་གཉིད་ཤི་ར་སྐོས་ར་ཡོད་མར། ཁ་ཆུ། འོ་སོབ་ད་མེ་ཏོག་འགྲོ་དང་། མེ་ཏོག་དམ་ཁ་ཚ་འགྲོ་རོ་ཡོང་། ཨེ་འདི། གོས་ཐུང་གཉིས་ཡོད་མེད་གཅིག་གཅིག་འདི་ཆ་མ་རེད། ནས་བཟང་པོ་གོས་ཐུང་མཐུག་པོ་འདི་ཡོད་ཡིན་པ། ཨ་མ་ཆ་མ་རེད། ལག་པ་ཡག་པོ་ཁྲིད་འབད་བས། ཁྲིད། བི་ཏྲ་ནང་ལ་ཆེ་ཏོག་ཏོ་འོང་འདུག་དོ། ཨེ་མེ། ཏུ་དོ་འགྲོན་པོ་ཏུ་དོ། འོ་མ་ཀོ་ར་དེ་ན་ཀིག་སྤྲད་ངེས་བཟོ། ཏོག་ཏོག་ལ། གྲོང་ན་གདོང་རྒྱ་ཞིག་ངེས་འདིར་དེ། ཁྱོད་ལག་པ་མང་པོ་ཆ་ཡིན་པ་ཁྱོད་ངོ་ཤེས་ཀྱི་ཡོད་ཀྱི་དེ། ངས་ཁྱོད་གྲོགས་ངོ་ཤེས། དེ་ངོ་ཤེས་ངེས་རོ་ཞིག་ཏུ་ལས་ལས་ཡོད་ཀྱི་ད། ན་གོ་ང་ཚོ་གཅིག་པ་རེད་ཤི། ཁྱོད་རང་གཅིག་པ་རེད། དེ་གོ་གོ་དེ། ཨ་མ་ཨ་མ། ཨ་ཅི་ཟེར་ཨ་ཅི་ཟེར། ཨ་ནི་ཨ་ནི་ཅི་ཟེར་ང་ལ། དེ་མིན་དེ་གོ་དང་དེ་ཉ། མ་ཅི་བ་ཡིན་ནི། ཨ། ཆེ་མ་རེད། ཆེ་མ་རེད། ཨ་ནི་མ་ཅི་ད་ད། གྱི་མོ་ཤོད་ར་ཧ་ལས། ཆུང་ཆུང་ར་ཁོ་འདྲ་མ་འདྲ་བྱས་ཡོད་མ་རེད། མིག་མ་འཐེན་ཡ་འཐེན་བྱས་ཡོད་མ་རེད་ད་སོབ་ཏང་ཟ་ལུག་ར་ད། ཨ་ནི་ཨ་ནི་ཕྱིན་འགྲོ་ཡོད་མ་རེད་ཡིན་ནི་འགྲོ། ཕ་ཆུ་རུ། ད་ནི་ཕྱིན་འགྲོ་ཐུབ་མ་རེད་ནི་ད། ག་ནི། གོམ་པ་བཙུགས་ནས། ཨ་ནི། ལག་པ་བཙུགས། གོ་པོ་ཨེ། གོ་བ་དྲུག་ད་ལྟ་ཤི་ནི་ཟླ་བ་གཅིག་རེད་གང་ཟེར། ཨོ་ལགས་སོ་སོ་མི་མང་ལགས་སོ། དགུན་ཚོང་ལས་ལེན་པ། དགུན་ཚོང་ལས་ལགས་སོ་སོ་མི་མང་། ད་ལྟ་དགུན་ཁ་འཛོམས་མི་གདའ། ཨ་ལས་ཅ་ལག་ཡོད་ར། དེ་སོང་མ། པེ་ཤ་ག་ཚོད་རེད། འདི་ག་རེད། ཁྱོད་རང་སྒུག་བསྡད་ཤིག་ལག་པ་སོ་མི་མང་ལགས་སོ། ཨིས་ཀ་པེ་ཤ། ཨ་ཡིན་གྱི་འདི་ག་རེད། འདི་ཡིན་གཅིག་ཡོད་ནང་ལོ། ད་ཡི་ད་ཡང་། ཤོག་སྒམ་འདྲ་བོ་ཆེན་པོ་ཞིག་ཁྱེར་འདི་འདི་ད་སོང་། ལག་པ་ཆུང་ཆུང་ལག་པ། ཨ་ལས་ལས་འོང་ད་ཅིག་ཆེ་ཡང་བཀྲ་ཤིས་བདེ་ལེགས། ཨ་ཡི་གེ་སུ་མི་མ་ཤོག་ཤོག་གི་འདི་ད། པ་ཟ་རུ་ན། ཀུ་མོ་འདྲ་རེད་ཟེར་ཤེས། ཡུ་ཤེས་འོང་བ་རེད། ཨ་ཡེ་ཁོ་ད་ལྟ་ལངས་ཚར་རེད། ཁོ་ད་ལྟ་ལག་པ་འཁྲུ་རྒྱུ་ད་ལག་པ་འཁྲུ་རྒྱུ། ར་ཤི་མི་ར་ཤི་ཀྱང་འཁྲུ། ཉང་རི་ཆུ་ནས་ང་འགྲོ། སུ་འགྲོ་འདུག་འདི་ང་ལག་པ་འཁྲུ་ནས། སུ་འགྲོ་ཅོ་པེ་པ་གཅིག་པ་གཅིག་ཡང་ར་ཤི་མིག་ད་ཡོད་འགྲོ་འདུག་སྐད་ཐུག་ཡ། ཨོ་ཨོ་ག་ལེ་ག་ལེ། ལག་པ་དྲང་པོ་རེད་ཤག་ཨ་མུས། ཨོ་ཏིས་ཀ། ཨ་ལེ། ད་གིན་ཡང་ཁྱོད་ཡ་སྐད་དེ་ཅིག་ངུ་མ་སོང་། ཁྱོད་ཡ་སྐད་དེ་ངུ་སོང་ག་རེ། ངུ་མ་སོང་། ཨ་ལེ་ངུ་མ་སོང་། ངུ་རོགས་བྱེད་ཟེར། ཨོ་དེ་ཚོ་ང་དགའ་བོ་ཡོད་ད། ཨ་ཙི་དགའ་བོ། མ་མ་ལ་ཨ་ཕ་ག་ལེ་སོ་ས་རེད་ཟེར་གོ། ངུ་ཤེས་དེ་ཤི་ད། ཨ་ལེ། ངུ་ཤེས་དེ་དེ། ཨ་ལེ་ཨ་འདི། དེ་ཧ་གོ་སུ་མོ་ཧ་གོ་ཤ། ད་གི་ཤི་ཁོ་ཁྱ་ཡི་རེད་ང་གཏོང་། ཨུ་ཅི་ཡ། ད་ལྟ་དྲང་པོ་དང་ཁོ་གཏོང་རེ་བྱས། ཡིན་པོ་ཟེར་ཡ་འགྲོ། ཁྱེད་ལག་པ་དྲང་པོ་དྲང་པོ་བྱས་པ་ལས་ཁྱེད་ཕྱི་ལ་ལས་ར་ཨང་གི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 ། ཁོ་ཆོས་དྲི་ལས། ང་ ཉི་མ་ཉི་མ་ང་ཚོ་ནང་རྒྱ་གར་ལག་ཤི་མི་དེ་ཡང་ཤེས་ཀྱི་ཡོད་ར་དེ་ནི་ཤེས་དེ། ཁྱོད་འོ་དེ་བྱེད་ཤེས་ཤེས། སུ་མ་མིང་མ་རེད་ད་འདི། ད་ཅི་ར་ཁྱེད་རང་དེ་མཐོང་མཐོང་བ་འདི་རེད། ཨ་ད་ཁོ་ཅིག་ཁྱོད་ལག་པ་དྲང་པོ་དྲང་པོ་བཞག་སྙིང་རྗེ། ལག་པ་དྲང་པོ་དྲང་རྐྱང་བཞག་འོ་ཙི། ངའི་བུ་ཆམ་པ་ན་ཡོད་ཡང་ར། ཨ་ད་ཧ་གོ་བ་རེད། ཅི་ཅི་ལ་ནང་སེ་འགྲོ་ཆེ་རང་ནི་ཙུ་མོ་ཙེ། ཁ་ཐུག་ལེན་པས། ཧོ་ང་ཅ་ལག་མགྱོགས་པོ་སྐྱོ་དེ་ཕྱིན་ནས་དུབ་སོ་ཀྱང་ནས་ཚང་མ། ཨ་ནི་མགྱོགས་པོ་ཡང་ལོས་ཉེ་བ་ཁྱོད་དེ། ཨ་ནི་ཉེ་བ་ཆེ་ལ། Let's go down. དེ་ཡོད་ཞིམ་པོ་འདུག་ཨ་ནི་ཞིམ་པོ་འདུག་ང་སེང་ཏྲེས་དེ། དེ་ཡོད་ཞིམ་པོ་འདུག་ཨ་ལས། ད་དེ་ཁོ་ད་ངའི་སི་པན་མིང་ལ་འཛུལ་ད་ར། བསམ་བློ་བཏང་དེ་ཤག་ཨ་ནི་རེད། ཨ་ཡོ། མ་རེད་མ་རེད། འདི་ངས་ག་ལས་ཀ་བྱེད་ས་ཨེ་ཌི་རེ་སི་ཡོད་ར། ཁོ་ཡང་གནས་ཐུབ་ས་མ་རེད་ཟེར། གི་མི་ཡོད་ས་ད། ཁོ་ཆེ་དེ་རེད་ང་ཆེ་དེ་ཁོ་རེད། རྗེས་ལས་རྗེས་ལ་ལས་རེད་ཨོན་བྱེད་ན་ཡོད། ཨ་ནི་ཨོན་དེ་ཡོད་རྗེས་ལས་སོ་ཨ་ནི། ད་ང་དེ་རིང་འགོ་འདུག་ལ་ཡིན་པ། ཨ་ཛོ་ན་ལ་ཤོག་ལས་ང་ཛོ་ན་ལ་འགྲོ་ཡིན་ཡ། ཡག་ཤོས་ཡ་ལིབ་རག་ཡག་པོ་བྱུང་ཤག་ཨ་ནི། སུམ་དགུན་ཚོང་ལེན་ད་གིཕ་ཁྱེར་སླེབས་ཤག་ཁྱོད་ལ་ཡེ། དེ་ཆོས་དབྱངས་ལ་གིཕ་ཁྱེར་སླེབས་ཤག་དེ་ཆོས་དབྱངས་ལ་རྔན་པ་ཁྱེར་སླེབས་ཤག་སོ། ཆོས་དབྱངས་སྲུ་མོ་གིས་རྔན་པ་ཆེན་པོ་ཞིག་ཉོས་འདུག་ག་རེ་ཉོས་ཡིན་ན། བསྟན་འཛིན་ཆོས་དབྱངས་ལ། ཉ། བསམ་བློ་བཏང་། ག་རེ་ཉོས་ཡིན་ན་སྲུ་མོ་རིང་མ་གིས་ད་ཁོས་བསམ་བློ་བཏང་འདུག་ཤག་ག་རེ། ཨ་ནི། བུ་ལོ་བུ་ལོ་བྱེད་ས་རེད་ཤག་བུ་ལོ་བུ་ལོ་བྱེད་ས་རེད་ཤག་ཨ་མ་ངའི་རྗེས་ལ་འདི། ཆེ་ལ་ཁ་རེད། ཁོ་ལ་ཆེ་དྲགས་མ་རེད། ཆེ་དྲགས་མ་རེད། ད་དེ་ཏག་ཏག་རེད་ག་རེ། ཨ་ལེ། དེ་ཡག་པོ་འདུག་ཡག་པོ་དཔེ་བྱུང་སོང་། ང་ཚོ་དེ་ལ་ང་འོང་སོང་སོང་། ཁ་སང་ནི་དོང་པའི་ནང་བཀྲུས་དེར་ཁོ་ཡ། ཁ་སང་ནི་དོང་མཐོང་ཟེར། ཨ་ལེ། དེ་ཆེ་མཐོང་ཟེར་དེ། ཁ་རེད། ཡག་ཆེ་ཆེ། དེ་ཆེ་ལ་དེ། ཨ་ལེ་ཡག་པོ་ཉོས་ཤག་ག་རེ་ཉོས། ཨ་ལེ་སུ། ཨ་ལེ། ཀོ་ལི་ཊི་ཡག་རེད་དོ། རྒྱུ་ཆ། ཨ་ཙི་ད་ཀུ་ཤུ་རེད། ཨོ་ཀེ། ཀོ་ལི་ཊི་ཡག་པོ་མེད་དོ་རྒྱུ་ཆ། ཀོ་ལི་ཊི་མེད་དོ། དེ་ག་རེ། ཨ་དེ་ཇག་ཡིན་ཟེར། དེ་དེ་ཡིན་ཟེར་མ། ཨེ་མ་རེད་དེ་རེད་དེ། འདི་ག་ཤ། འོ་འདི་ག་ཤ། ཨོ་ལེ་སྙིང་རྗེ། ཨ་ལེ་འདི་ཡག་པོ་འདུག་འདི་ལ་འདི་ཤ་ད། ཨའོ། ལག་པ་ཡག་པོ་བཀྲུ་ཨ། ལག་པ་ཡི་ཙི་འདི་ཙལ་དོ་ཨ། ལོ་ཌི་ཊོལ་ཡི་ཙི་དོ་ཨ། ཨེ་དེ་ཤ། ཁྱོད་ཚང་གི་མི་མང་པོ་སླེབས་ས། པན་མང་པོ་འདུག་ཨ། པོ་པང་ཐུག་ཨེ། འདི། ཨ་ཅེ་དབྱངས་ཅན་སླེབས་སོང་། ཨ་ཅེ་མེ་ཏོག་སླེབས་སོང་། ཨ་ཅེ་ལེགས་འཛོམས། ཨ་ཅེ་ཀརྨ་སྒྲོལ་མ། ཨ་ལི་པེ་ཁོ་རེད་ས་མི་རེད། ག་ལེ་ག་ལེ་ཕྱིན་པ་འདུག་བས། ཁོ་ཅིག་དོར་གོ་ལ་ཚར་རེད། ང་ནི་ཞིག་འདུག་ད། ཨོ་གཟབ་གཟབ་བྱེད་དགོས་ད། ཨ་ལི་པེ་ཁོ་རེད་ཤི་ད། ཡ་མ་ཡ་མ་ཅིག་འདུག་མེ་ཏོག་ཅིག་གི་མོ་ཤོད་འདུག་མེ་ཏོག་མ་མ་དེ། ཨ་ཀེ། ཨ་ཅེ་དེ་ཅུང་མ་ང་ཡག་པོ་ལྟ་ས་རེད་ས་རེད་ས། ཨ་ཅེ་མི་ཡོམ་ཅིག་ལྟ་ལབ་ཀྱི་འདྲ། སིམ་པ། དེ་སྒྲོལ་མ་དེ་བ་ཚོ་གཅིག་ཡོང་། སནོ་ཝའིཊ་ན། ཨ་ཕི་ནི་ཤ་ཡོང་། སུ་འདྲ་བོ་འདུག་མེ་ཏོག་ང་འདྲ་བོ་འདུག་ཨའུ་ཁམ་པ་འདྲ་བོ་འདུག་ཨའུ་ཁམ་པ་འདྲ་བོ་འདུག་ཨ་ང་འདྲ་བོ་མིན་པས། ད་ལྟ་ད་ཡག་པོ་ཞིག་ན་དགོས་མི་འདུག་ཧ་མིན་པས། ཨ་ནི་བེ་བི། སུ་འགྲོ་འདུག་མེ་ཏོག་ཡག་པོ་ལྟ་ས། ཟླ་བ་གཅིག་འགྲོ་ད་ལྟ་ཟླ་བ་གཅིག་ཟླ་བ་གཅིག་ད་རིང་ཟླ་བ་གཅིག་སེམས་འདུག་ཨོའེ་མགོ་ལ་ཨེ་ལག་པ་བཞག་མ་རེད། ངའི་བྱ་བ་ལ་ཙི་མོ་ཟེར་རེད། ཨོ་འདི་ཁྱོད་ལ་སྐད་ཆ་ར་ཡིན་དང་ང་ལ་སྐད་ཆ་ར་འོར་ད། དེ། ཨོ་ཧའི་ལག་པ་ཁྱ་ཡིན་ལག་པ་དྲང་པོ་ད་དེ་ཡག་པོ་ལྟ་ཡི་འདུག་ཁྱེད་ཚོ་ག་ཆེ་ཡ་ལེ་ལ་སྟེ། ང་ད་ག་ལེན་པས་ས་རེད། སྙིང་རྗེ་ཁོ་ད་ལྟ་གདོང་པ་ཏིས་དམར་པོ་ཆགས་ད། གཞིས་ཆགས་ལྷོ་ཕྱོགས་ཚ་བ་ཚ་བོ་ནི་ར། ཨོ་དེ། ཞྭ་མོ་འདི་ཡོད་དམ། ཨོ་ཁ་ཆེན་པོ་ཞིག་བཏང་སོང་། ཞྭ་མོ་ཡོད་དུས་གཟབ་གཟབ་བྱས་སྐྲ་འཐེན་གྱི་རེད་ད་མི་མང་། སྐེད་པ་ན། ཨོ་སྐེད་པ་ད་ལྟ་ཞིག་ཏུ་མར་སྐེད་པ། མིག་མ། ཐོག་མ་ཅིག་འདི་ག་རེད། བེ་སེ། ཐོག་མ་ཅིག་མིག་མ་ལ་ཌའི་པར་འདི་ཁོ་ལ་ཅེན་ཇི་བྱེད་ཆོག་ཨ་ནི་སྐེད་པ་ག་འདྲ་ན་ཡིན་ད།